རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ཤེས་རིག་ལས་ཁུངས་ནས་བོད་མིའི་མི་འབོར་འཕེལ་རྒྱས་ལ་དམིགས་པའི་ཤེས་ཡོན་གྱི་སློབ་ཡོན་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར་དང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ལྷན་ཚོགས་ནས་ཀྱང་མི་འབོར་འཕེལ་རྒྱས་ཆེད་ཀྱི་སློབ་ཡོན་གྱི་ལས་འཆར་ཞིག་གསལ་བསྒྲགས་གནང་ཡོད་པ་དེ་ཚོའི་ཐོག་ནས་མི་འབོར་འཕེལ་རྒྱས་ཐོག་ལ་འབད་བརྩོན་གནང་བཞིན་པའི་སྐོར་བགྲོ་གླེང་ཞུ་ཡ་ཡིན། ཐོག་མར་ཤེས་རིག་ལྷན་ཁང་ནས་སློབ་ཡོན་ལས་འཆར་ཞིག་གི་ནང་ནས་མི་འབོར་འཕེལ་རྒྱས་ལ་དམིགས་པའི་སློབ་ཡོན་གྱི་ལས་འཆར་ཞིག་གསལ་བསྒྲགས་གནང་ཡོད་པ་དེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་དང་། བགྲོ་གླེང་དེའི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་ཟུང་དྲུང་དང་། དེ་བཞིན་མཐོ་སློབ་དང་གཞི་རིམ་སློབ་ཡོན་ཚན་ཁང་གི་འགན་འཛིན་འཆི་མེད་ཚེ་དབྱངས་ལགས་གདན་འདྲེན་ཞུས་ཡོད། འཆི་མེད་ཚེ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་ཨ། ལགས་སོ། ལགས་འོང་གོ་འདུག་ལགས་སོ། དང་པོ་དེ་ལ་ད་ཤེས་རིག་ལྷན་ཁང་ནས་ད་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་སློབ་ཡོན་གྱི་ཐོག་ལ་རོགས་རམ་གྱི་ལས་འཆར་མང་པོ་ཅིག་ཡོད་རེད། ཐོག་མར་ཨ་ལས་ལས་འཆར་དེ་ཚོ་ག་རེ་ག་རེ་ཡོད་མེད་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ད་ད་ལྟའི་ཤེས་རིག་ལས་ཁུངས་ནས་ད་ལྟ་སློབ་ཡོན་གྱི་ལས་གཞི་ད་མང་པོ་ཅིག་འགོ་བཙུགས་ཡོད་རེད་ཞུ་ཡ་ཡིན། ད་འདི་ནང་ནས་ཤེས་རིག་ལས་ཁུངས་ད་ལྟ་མཐོ་རིམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ད་ལོ་ཤེས་རིག་ལས་ཁུངས་ཀྱི་གཙུག་ལག་རབ་འབྱམས་དང་ཉེ་བའི་གཙུག་ལག་རབ་འབྱམས། དེ་བཞིན་ཨ་ནི་ད་ལྟ་ལས་རིགས་སློབ་སྦྱོང་དེ་འདྲས་བྱས། ཨ་ནི་ཏཱ་ལའི་བླ་མ་དགེ་རྩའི་སློབ་ཡོན་དེ་འདྲས་ཡོད་རེད། དེ་ནང་བཞིན་ད་རྒྱ་གར་གྱི་མཐོ་སློབ་ཁག་ཅིག་ནས་ཡང་བོད་པའི་ཕྲུ་གུ་ཆེད་དུ་དམིགས་བསལ་གྱི་ཨ་ནི་ས་མིག་དམིགས་བསལ་ད་25དེ་འདྲ་གནང་ཡོད་རེད། འདི་ནང་བཞིན་གྱི་ད་མཐོ་སློབ་གཞན་དག་མང་པོ་APG་ལབ་ཡ་འདྲ་བོ་དེ་འདྲ་དང་། འདི་ནང་བཞིན་གྱི་ད་ལྟ་ཀ་ལིང་ཀ་བྱས། འདི་ནང་བཞིན་ལབ་ཡུ་ནི་ནས་མང་པོ་ཅིག་ནས་ད་ང་ཚོའི་མཐོ་སློབ་ཁག་ནས་དེ་འདྲ་མང་པོ་ཅིག་འབྱོར་གྱི་འདུག་ཞུ་ཡ་ཡིན། ད་འདི་མིན་པའི་གི་ད་གཞི་རིམ་གྱི་རྩིས་གཞི་ལ་ཆགས་པ་ཡིན་ན། ད་ཉམ་ཐག་གི་ཡང་ང་ཚོའི་ལས་རིམ་ཅིག་ཡོད་རེད། དཔེར་ན་ཉམ་ཐག་ནང་ལོགས་ལ་གལ་སྲིད་ཉམ་ཐག་ལབ་ན་ག་འདྲ་ཅིག་གོ་དགོས་ཟེར་ན། ཉམ་ཐག་འདི་ཨ་ནི་དབུས་ནས་ཁོ་རང་ནས་འདེམས་སྒྲུག་བྱས་པའི་ཉམ་ཐག་དེ་འདྲ་ཅིག་ལ་གོ་དགོས། ད་འདི་འདྲའི་ཕྲུ་གུ་ཅིག་ཡིན་པ་ཡིན་ན། ཨ་ནི་ཤེས་རིག་ལས་ཁུངས་ནས་ད་དམིགས་བསལ་གྱི་གཟིགས་རྟོག་ཅིག་གནང་བསྡད་ཀྱི་ཡོད་རེད། དཔེར་ན་ཁོ་རང་སློབ་གྲྭ་འགྲོ་གི་ཡོད་པ་ཡིན་ན། སློབ་ཕྲུག་འདི་ལ་ནི་ཟས་གོས་གནས་མལ་གྱི་མཐུན་འགྱུར་ཅིག་བྱས་བསྡད་ཡོད་རེད། སྤྱིར་བཏང་ད་ལྟ་ཤེས་རིག་ལས་ཁུངས་ནས་ཅིག་ལྟ་བསྡད་ཡོད་རེད། འདི་ནང་བཞིན་གྱི་ད་བོད་ཁྱིམ་གཉིས་དང་འདི་ནང་བཞིན་སམ་བྷོ་ཊ་དེ་གའི་སྡེ་ཁག་སོ་སོ་ནས་འདི་ནང་བཞིན་གྱི་ཨ་ནི་རོགས་པ་ཅིག་བྱས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་ནས་འདི་མིན་པའི་གི་ད་ལྟ་སྲིད་སྐྱོང་སློབ་ཡོན་བྱས་ཡོད་རེད། འདི་མིན་པའི་ད་ལྟ་ཉམ་ཐག་ཡང་རང་ལ་ཆེད་དུ་ཡང་དམིགས་བསལ་གྱི་མཐོ་རིམ་སློབ་ཡོན་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། འཆི་མེད་ཚེ་དབྱངས་ལགས། ཨ་ནི་ད་ང་ཚོ་ད་རེས་གཙོ་བོ་འདི་ད་བོད་མི་སྒྲིག་འཛུགས་ཀྱི་ད་མི་འབོར་འཕེལ་རྒྱས་ཐོག་ལ་ཡ་འབད་བརྩོན་གནང་བཞིན་པའི་གི་ཁོངས་གཏོགས་ལ་ཡ་ད་མི་འབོར་འཕེལ་རྒྱས་ཆེད་དུ་རང་དམིགས་པའི་ཤེས་ཡོན་སློབ་ཡོན་གྱི་ལས་གཞི་གསར་པ་ཅིག་གསལ་བསྒྲགས་གནང་འདུག་ཉེ་ཆར། འདི་ག་རེ་ཡིན་ན། ཨ་ནི་ག་སོགས་རེད། ད་འདི་ཐོབ་མཁན་གྱི་ཁྱིམ་ཚང་ཚོ་ལ་ཡ་ཆ་རྐྱེན་ར་ཅིག་ག་རེ་དགོས་ཀྱི་ཡོད་རེད། ལགས་འོང་། ད་ཚང་མས་མཁྱེན་གསལ་རེད། ཁ་སང་ད་ལྟ་ང་2012ལོ་ལ་ནི་དམིགས་བསལ་ཚོགས་ཆེན་ད་ལྟ་ཐེངས་གཉིས་པ་འདི་དྷ་རམ་ས་ལ་ལ་འདི་ནས་ནི་ཚོགས་ཡོད་རེད་བ། དེའི་ཚོགས་པའི་ནང་ལ་ད་ལྟ་འདི་འདྲའི་རྒྱབ་གཉེར་སྙན་ཐོའི་ནང་ལོགས་ལ་ག་རེ་གསལ་ཡོད་ཟེར་ན། ཁོ་རང་ད་ལྟ་འདི་ན་བོད་མི་གི་ད་ལྟ་འཐབ་རྩོད་ཀྱི་ཆེད་དུ་ད་གང་ཅིའི་ཐད་ནས་ང་ཚོའི་མི་འབོར་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཉུང་དྲགས་པས། འདི་འདྲ་ཡིན་དུས་ད་འདི་ནང་ལ་ག་རེ་ག་རེ་ཟེར་ན། ཕྲུ་གུ་མང་པོ་སྐྱེ་སུ་ད་ལྟ་སྐྱེ་དགོས་འདུག་བ་གཅིག་བྱས། ཨ་ནི་གཉིས་པ་འདི་ནས་ཨ་ནི་ཕྲུ་གུ་གསུམ་ཡན་ཡིན་པ་ཡིན་ན། དེ་དག་ལ་ནི་ཤེས་རིག་ལས་ཁུངས་ངོས་ནས་ཤེས་རིག་དང་རང་གཞུང་ནས་དམིགས་བསལ་གྱི་ཨ་ནི་གཟིགས་རྟོག་དེ་འདྲ་གནང་དགོས་འདུག་ཟེར་ནས་དེ་འདྲ་ཅིག་འཁོད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ནས་བཀའ་ཤག་ནས་འདི་ཐོག་ལ་དམིགས་བསལ་ཅིག་དགོངས་པ་བཞེས་ནས། དེ་ཡིན་དུས་ཚོགས་ཆུང་ཟུར་དུ་ཅིག་བཙུགས་བྱས། ཚོགས་ཆུང་ཟུར་བྱས་དེ་ནས་བཀའ་ཤག་ནས་ད་དེ་ནས་མང་པོ་ཞུས་བྱས། ད་འདི་ཐོག་ལ་ལས་རིམ་འདི་ཐོག་ལ་གང་མང་པོ་ཞིག་བཀའ་བསྡུར་མང་པོ་བྱུང་ནས། མཐའ་མ་དེ་ལ་ད་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་གནང་དགོས་ཡས་ཀྱི་ཨ་ནི་རྩ་འཛིན་ལམ་སྟོན་ཅིག་དེ་འདྲ་ཞིག་གཏན་འབེབས་ཤིག་གནང་བ་བྱུང་རེད་ཞུ་ཡ་ཡིན། ད་དེ་འདྲ་ཞིག་ནས་ལས་གཞི་དེ་འདི་འདྲ་ཞིག་ནས་མར་བང་སྒྲིག་པ་འདྲ་པོ་ཆགས་རེད་ཞུ་ཡ་ཡིན། ད་འདི་ད་ལྟ་འགོ་བཙུགས་ཡས་འདི་ད་ལྟ་རྩ་འཛིན་ལམ་སྟོན་དེ་2014གི་ཕྱི་ཟླ་7པའི་ཚེས་1ནས་འགོ་བཙུགས་ཀྱི་ཡོད་རེད། ད་དེ་ད་འདི་ད་ལྟ་འདི་ཁྱབ་ཡས་དེ་ག་པར་ཁྱབ་པ་ཟེར་ན། ང་རང་ཚོའི་བཙན་བྱོལ་ནང་ལ་ད་བལ་ཡུལ་བྱས། ཨ་ནི་འབྲུག་རྒྱ་གར་ནང་ལ་ཡོད་པའི་ཨ་ནི་བོད་པའི་ཕྲུ་གུ་ཚང་མ་ལ་ཁྱབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་ནང་ནས་ད་ད་ལྟ་འདི་འདྲས་མར་རྩ་འཛིན་ཐོན་ཡོང་དུས། ཨ་ནི་ད་མི་མང་ནང་ལོགས་གསལ་བསྒྲགས་ཅིག་ཕྱིན་ཡོད་རེད། གསལ་བསྒྲགས་ཕྱིན་པ་ནང་བཞིན་ང་ཚོ་ད་འདི་གས་འདི་ཏོག་ཙམ་གསལ་པོ་ཅིག་ཡོང་ཡའི་ཆེད་དུ། ཨ་ནི་དཔེར་ན་ལོ་གསུམ། ཕྲུ་གུ་གསུམ་དེ་ག་འདྲས་ཅིག་ཚད་འཛིན་གྱི་རེད་ཟེར་ལབ་ཡས་ཅིག་རེད་བ། ད་འདི་གས་འདི་མར་ཅིག་དེ་མར་ཡིག་ཐོག་ནང་བཀོད་དུས་ག་ལ། ང་ཚོས་འདི་ནས་ག་འདྲས་ཅིག་བརྩི་དགོས་རེད་ཟེར་ན། ཕྲུ་གུ་གསུམ་འདི་གི་ཨ་ནི་ཕ་མ་ད་ལྟ་ཕ་མ་ག་འདྲས་ཅིག་མིན་ན། ད་ཁོ་རང་ལ་ཕྲུ་གུ་གསུམ་ཡོད་པ་བྱས། ཕྲུ་གུ་གསུམ་དེ་ཨ་ནི་གསུམ་ཀ་ཨ་ནི་གཞི་རིམ་གྱི་སློབ་གྲྭ་བསྐྱོད་དགོས། དཔེར་ན་འཛིན་གྲྭ་དང་པོ། པ་ནས་12་བར་དུ་བསྐྱོད་དགོས་ངེས། ད་དེ་ཡིན་དུས་གལ་སྲིད་ནང་མི་ཕ་མ་ཅིག་ལ་ཕྲུ་གུ་ལྔ་ཡོད་པ་ཡིན་ན། ལྔ་ཡོད་པའི་ནང་ནས་ཨ་ནི་གཉིས་དེ་སློབ་གྲྭ་ཐོན་ཚར་བྱས། ད་དེ་ནས་འོག་མ་གསུམ་ཅིག་ཡོད་རེད་པ། ད་ཆེ་ཤོས་བྱས་འབྲིང་ང་བྱས་ཆུང་ཤོས། ད་ཆུང་ཤོས་དེ་ལ་ང་ཚོས་ཀྱིས་ཨ་ནི་ཕྲུ་གུ་གསུམ་པ་བྱས་ནས་ངོས་འཛིན་བྱེད་དགོས་རེད་ཞུ་ཡ་ཡིན། དེ་བྱས་པ་ཡིན་དུས་ད་འདི་ཕྲུ་གུ་གསུམ་པ་འདི་ལ་ཨ་ནི་མཐུན་རྐྱེན་འདི་ད་ལྟ་མཐུན་རྐྱེན་འདི་གནང་གི་ཡོད་རེད། ད་ལྟ་ཁོ་རང་ལ་ཐོབ་ཐང་འདི་ཐོབ་ཀྱི་རེད། ཕྲུ་གུ་གསུམ་པ་དེ་འདྲ་སྲིད་དགོས་རེད། ད་འདི་ཡིན་དུས་འདི་ནང་ལ་དགོས་ངེས་ཆ་རྐྱེན་གཞན་དག་ག་རེ་ག་རེ་དགོས་ཡོད་ཟེར་ན། ཨ་ནི་ཕྲུ་གུ་འདི་ཨ་ནི་ད་ལྟ་ང་ཚོས་མཐུན་རྐྱེན་སྦྱར་ས་འདི་ཨ་ནི་ཉུང་མཐའ་ལ་ད་དཔེར་ན་བོད་པའི་སློབ་གྲྭ་འགྲིམ་དགོས་རེད། འཛིན་གྲྭ་10་པ་བར་དུ། དེ་ནས་ཨ་ནི་དེ་ནས་ཕ་མ་དཔྱ་ཁྲལ་ལག་དེབ་དགོས་རེད། དེ་ནང་བཞིན་གྱི་ཨ་ནི་སྐྱེས་ཚེས་ལག་དེབ་དང་ཨ་ནི་ཁྲིམས་མཐུན་གྱི་ཨ་ནི་སྐྱེས་ཚེས་ལག་ཁྱེར་དགོས་རེད། དེ་ནས་སློབ་ཡོན་དེ་ཉེ་དུས་ཞུ་ཆོག་གི་མ་རེད། ད་ཉེ་དུས་ཟེར་ན་ག་འདྲས་ཞིག་གོ་དགོས་ཟེར་ན། ད་ལྟ་དཔེར་ན་ཕྱི་རྒྱལ་ཚོགས་པ་ག་འདྲས་ཕྱིན་པ་ཡིན་ན། དཔེར་ན་བོད་ཁྱིམ་ཡིན་ན་ཡིན་ན་རེད། སམ་བྷོ་ཊ་ཡིན་པ་ཡིན་ན་རེད། ད་འདི་ནང་བཞིན་གྱི་ཨ་ནི་སྒེར་གྱི་ཚོགས་པ་ག་འདྲས་ཡིན་པ་ཡིན་ན། ད་འདི་འདྲའི་ནང་ནས་ད་ལྟ་ཕྲུ་གུ་འདིར་མཐུན་རྐྱེན་ཅིག་རག་གི་ཡོད་པ་ཡིན་ན། འདི་མཐུན་རྐྱེན་འདི་འདྲ་ད་ལྟ་དེ་ལ་ཉེ་དུས་ཕྱིན་ནས་གོ་ཡ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་དེ་གི་འདྲས་རིགས་འདི་ཨ་ནི་ཞུ་ཆོག་གི་མ་རེད་ཞུ་ཡ་ཡིན། ད་དེ་ཡིན་དུས་ད་ལྟ་ཆ་ལ་བོད་ཁྱིམ་གཉིས་དང་སམ་བྷོ་ཊ་ཚང་མའི་ནས་ད་ལྟ་སློབ་གྲྭའི་ནང་ལ་ཡ་ཚུད་བཞིན་པ་ཡོང་སྲིད་ཀྱི་རེད། ཡང་སློབ་ཡོན་ཐོག་ནས་འཚོ་སྣོན་གྱི་ངོ་བོ་ཐོག་ནས་ཡང་དེ་འདྲས་ཅིག་གནང་བསྡད་པ་ཡོང་སྲིད་ཀྱི་རེད། དེ་འདྲས་ཡིན་དུས་ད་ཉེ་དུས་འདི་རྩིས་སྟངས་དེ་འདྲས་རེད་ཞུ་ཡ་ཡིན། ལགས་སོ། ད་འདིའི་གནས་སྟངས་དེ་འདྲས་ཆགས་ཡོད་རེད། ད་འདི་མིན་པའི་གི་ད་མཐུན་རྐྱེན་དེ་ག་རེ་ཡོད་མེད་དེ་རྗེས་ལ་ཞིབ་ཕྲ་ཞུ་ཆོག་ལགས། རེད་རེད། ཨ་ནི་འཆི་མེད་ཚེ་དབྱངས་ལགས། ད་ལྟ་གསུང་ཡག་གི་ཨ་ལས་འདི་གསལ་པོ་ཅིག་བྱུང་ཡོད་ན་མེད་ན། རོགས་རམ་དེ་ཚོ་གཞི་རིམ་ནས་འགྲོ་གི་ཡོད་རེད། མཐོ་སློབ་གཅིག་པོ་གི་ཡིན་ན་ག་འདྲ་ཡིན་ན། ད་འདི་འདི་རེད། ད་ལྟ་དཔེར་ན་ད་གིན་གོང་དུ་ད་ལྟ་ང་ཚོས་ད་ལྟ་ཆ་རྐྱེན་མང་པོ་ཅིག་ཞུས་ཡོད་རེད་བ། ད་འདི་ནང་ནས་མར་མཐུན་རྐྱེན་ག་རེ་ག་འདྲའི་འདྲ་བོ་ཞིག་གནང་གི་རེད་ཞུས་པ་ཡིན་ན། ད་དཔེར་ན་ཕྲུ་གུ་2014་གི་ཕྱི་ཟླ་7་པའི་གི་རྗེས་ལ་སྐྱེ་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། ཁོ་སྐྱེས་པ་དང་ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཨ་ནི་འཚོ་སྣོན་སློབ་དེབ་ལབ་དགོས་རེད། བྱིས་གསོའི་དོད་འདྲ་བོ་ཅིག་ང་ཚོས་འདི་ནས་མར་ལམ་སང་ཤེས་རིག་ལས་ཁུངས་ནས་རང་འགོ་བཙུགས་ཀྱི་རེད། ད་འདི་གས་འདི་ཨ་ནི་འཛིན་གྲྭ་དང་པོའི་གི་ཕྲུ་གུ་ཟིན་པ་ཡིན་ན། འདི་གས་དེ་རྒྱན་ཅིག་བརྒྱབ་ནས་ཨ་ནི་བོད་ཁྱིམ་གཉིས་དང་སམ་བྷོ་ཊ་སོ་སོ་ནང་ལོགས་ལ་ཨ་ནི་བགོ་བཤའ་བརྒྱབ་བྱས་ཨ་ནི་སོ་སོའི་སློབ་གྲྭའི་གི་གོ་སྐབས་དེ་ཐོབ་ཀྱི་རེད་ཞུ་ཡ་ཡིན། ད་དེ་ནས་འདི་རྗེས་ལ་སློབ་གྲྭ་ཐོན་དུས་ཨ་ནི་ཡང་བོད་ཁྱིམ་ད་ལྟ་ང་རང་ཚོ་གི་མཐོ་རིམ་སློབ་ཡོན་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་ལ་ཐོབ་ཀྱི་རེད། འདིའི་ནང་ལ་ག་རེ་དགོས་རེད་ཟེར་ན། སློབ་ཕྲུག་སོ་སོའི་ངོས་ནས་འཛིན་གྲྭ་12་ཀྱི་ཡིག་ཚད་སྐབས་ལ་60%་དེ་ལེན་དགོས་རེད། འདི་ལེན་པ་ཡིན་ན་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་ཐོག་ལ་ཡང་སློབ་ཡོན་དེ་འདི་འདྲ་བྱ་གི་རེད་ཞུ་ཡ་ཡིན། ད་འདི་ནས་གལ་སྲིད་ལས་རིགས་སློབ་སྦྱོང་བྱེད་འདོད་ཡོད་ན་ཡང་ལས་རིགས་སློབ་སྦྱོང་བྱེད་འདོད་བརྒྱ་ཆ་དེ་ཉུང་མཐའ་དེ་50་ཅིག་བཞག་ཡོད། འདི་འདྲ་ཡིན་དུས་གལ་སྲིད་འདི་འདྲའི་སློབ་ཕྲུག་མཐུན་རྐྱེན་བྱ་སློབ་ཕྲུག་འདི་འཛིན་གྲྭ་12་ཐོན་ནས་50%་ཉུང་མཐའ་ལེན་ཡོད་ན་ཁོ་ལས་རིགས་སློབ་སྦྱོང་ལ་འགྲོ་ཆོག་གི་རེད། ད་འདིའི་སློབ་ཡོན་འདི་དམིགས་བསལ་གྱི་ག་རེ་ཡོད་ཟེར་ན། འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་ད་ལྟ་ཤེས་རིག་ལས་ཁུངས་ཡིན་ན་རེད། བོད་ཁྱིམ་གཉིས་ཡིན་ན་ག་པར་ཡིན་ན་ཚོ་སློབ་ཡོན་ཅིག་རག་གི་ཡོད་པ་འདི་འདིའི་ཐོག་ལ་འཕར་མ་100,000་ཡང་བསྐྱར་ཐེ་བ་ཅིག་ང་ཚོས་གནང་གི་རེད་ཞུ་ཡ་ཡིན། འདི་ཡིན་དུས་འདི་ཏིས་དམིགས་བསལ་འདི་འདྲ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་འོང་། ལགས་སོ། ཨ་ནི་སྤྱིར་བཏང་ནས་རྒྱ་གར་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ལ་ཕེབས་པའི་སྐབས་སུ་མཐོ་རིམ་སློབ་གྲྭ་ཚང་མ་ལ་སློབ་ཡོན་ཕུལ་དགོས་རེད། ཡང་ན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་ལ་ཡ་མཐོ་རིམ་སློབ་གྲྭའི་སློབ་ཡོན་དེ་ཚོ་ཕུལ་དགོས་ཀྱི་ཡོད་རེད་ཡོད་མ་རེད། ད་མཐོ་རིམ་སློབ་གྲྭའི་རྩིས་གཞི་ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་ཕ་མ་མང་པོ་ཅིག་དཀའ་ངལ་ཆེ་ཤོས་དེ་མཐོ་རིམ་དེ་ལ་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ཁྱིམ་ལགས་འོང་། དེ་ཡིན་དུས་བོད་ཁྱིམ་གཉིས་ནི་སློབ་ཕྲུག་ད་ལྟ་ཡོད་པ་དེ་ག་དེ་བོད་ཁྱིམ་རང་ནས་ད་མཐུན་འགྱུར་དེ་ག་གནང་བསྡད་ཡོད་རེད། ད་དེའི་ཁོངས་ནས་མ་རག་པ་དེ་ག་དེ་ཡིན་པས་ན་ད་ཤེས་རིག་ལས་ཁུངས་ནས་གནང་བསྡད་ཡོད་རེད། དེ་ནང་བཞིན་སྤྱིར་བཏང་གི་ཤེས་རིག་ལས་ཁུངས་ནས་མཐོ་རིམ་གྱི་སློབ་ཡོན་གྱི་རིགས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་སློབ་ཕྲུག་གལ་སྲིད་ད་མཐོ་རིམ་སློབ་གྲྭ་ཁག་སློབ་གྲྭ་ད་ལྟ་རྒྱ་གར་ནང་ལ་མཐོ་རིམ་སློབ་གྲྭ་ཚང་མའི་ནང་ལོགས་ལ་ང་ཚོའི་གི་དངུལ་འདི་སྤྲད་དགོས་པ་རེད། ད་ཆེ་ཆུང་ཅིག་ཁྱད་པར་ཡོང་གི་རེད་བ། ཁག་ཅིག་ལ་ནི་ད་དངོས་གནས་དམིགས་བསལ་སྒེར་པའི་སློབ་གྲྭ་འདྲ་བོ་དེ་ཚོ་ན་དངོས་གནས་གོང་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་མིན་པ་དེ་འདྲ་ཡང་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཤེས་རིག་ལས་ཁུངས་ཀྱི་ད་ལྟའི་གནང་བཞིན་པ་སློབ་ཡོན་འདི་ཡང་ཞུ་ཞེས་དེ་འདྲའི་ཚང་མ་ལ་དེ་འདྲའི་ད་འདང་ཡས་དེ་འདྲ་ཡང་གལ་ཡོད་མ་རེད། ད་འདི་ནས་འདི་སྒང་ལ་ཕ་མའི་ངོས་ནས་གནང་བསྡད་ཡོད་རེད་ཞུ་ཡ་ཡིན་ལགས་སོ། ལགས་སོ། ཨ་ནི་རྣམ་པ་ཚོས་ཀྱི་འདིའི་ནང་ལ་ཡ་ཉམ་ཐག་ཁྱིམ་ཚང་ལ་ཡ་སློབ་ཡོན་རོགས་རམ་ཅིག་གསུང་ཡ་ཞིག་འདུག་ཨང་། འདི་ལྟར་ད་ལྟ་ཉེ་ཆར་གསལ་བསྒྲགས་གནང་པའི་ཕྲུ་གུ་གསུམ་ལས་མང་ཡོད་པའི་གི་ཁྱིམ་ཚང་ཚོ་ལ་རོགས་རམ་གནང་ཡ་འདི་གཉིས་ཁྱད་པར་ག་ཡོད་རེད། ད་འདི་ཉམ་ཐག་རྩིས་གཞི་འདི་ཉམ་ཐག་ཚོགས་ཆུང་རང་ནས་ད་ལྟ་ད་ནང་མི་འདི་གི་དཔལ་འབྱོར་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས་ད་འདི་ཡིན་གཅིག་མིན་གཅིག་ཕྲུ་གུ་གསུམ་དེ་འདྲ་ཁེལ་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཚོའི་ཚུར་ཕྱོགས་དེ་ལ་ཕྲུ་གུ་གསུམ་ཡན་ལབ་ཡ་དེ་ལ་ད་ལྟ་ཁོ་རང་ང་རང་ཚོ་གི་དཀའ་ངལ་གཅིག་ཡར་སེལ་ཆེད་དུ་རང་བསམ་བློ་ཞིག་བཏང་ནས་བཟོས་རྒྱུ་ཅིག་ཡིན་དུས། འདིའི་ནང་ལ་ཨ་ནི་ཕྲུ་གུ་གསུམ་པ་འདི་ཡིན་གཅིག་མིན་གཅིག་སློབ་གྲྭར་འགྲོ་དགོས་ཡོད་ལབ་ཡ་འདྲ་བོ་དང་འདི་འདྲའི་གི་ད་ཆ་རྐྱེན་མང་པོ་ཅིག་ཡོད་རེད། ད་ཉམ་ཐག་རྩིས་གཞི་འདི་ལ་ཉམ་ཐག་ལབ་ན་ནང་གི་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་དུས་ཡིན་གཅིག་མིན་གཅིག་ཕྲུ་གུ་གཅིག་ གཉིས་ག་རེ་ནས་ཡོང་སྲིད་ཀྱི་རེད། དེ་འདྲས་ཡོད་དུས་ད་སྤྱིར་བཏང་ཁོ་རང་གཉིས་ཀྱི་ད་ལྟ་ཐོབ་ཐང་དེ་ཕལ་ཆེར་འདྲ་བོ་ཅིག་ད་ང་ཚོས་གཅིག་པ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ཡིན་ནའི་ད་ལྟ་ཉམ་ཐག་ལ་དམིགས་བསལ་ཅིག་ག་རེ་ཡོད་ཟེར་ན། ཁོ་ཚོའི་བརྒྱ་ཆ་དེ་དཔེ་དམའ་པོ་རེད། དཔེར་ན་བརྒྱ་ཆ་45་མ་ཞིག་ལོན་དགོས་ཀྱི་ཡོད་མ་རེད། འཛིན་གྲྭ་12་སྐབས་ལ། དེ་འདྲས་ཡིན་དུས་ཁོ་ཚོ་ཐོབ་ཤག་ཤག་རེད། ད་ཁོ་ཚོ་འདི་གཅིག་ཡོད་རེད། ཨ་ནི་འདི་ནས་ད་ལྟ་ཕྲུ་གུ་འདི་གའི་ལ་ག་རེ་དམིགས་བསལ་ཅིག་ཡོད་ཟེར་ན་ལམ་གྲོན་ཡོད་རེད། ད་ཚུར་ཕྱོགས་དེ་ལ་ད་ལྟ་ང་རང་ཚོ་ཕྲུ་གུ་གསུམ་ཡན་ལབ་པའི་ཞོར་བ་འདི་ནང་ལ་ཡིན་པས་ན། དཔེར་ན་ད་ལྟ་བརྒྱ་ཆ་འདི་བརྒྱ་ཆ་60་རེད། དཔེར་ན་འཛིན་གྲྭ་12་ཡིག་ཚད་སྐབས་ལ། འདི་ཡིན་དུས་འདི་གཉིས་ཀྱི་ཁྱད་པར་ད་འདི་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་ཡིན་དུས་གཅིག་ཕྲུ་གུ་གི་གྲངས་ཀ་འདི་ལ་འདི་ཡོད་མ་རེད། དཔེར་ན་གཅིག་འདི་ལ་གྲངས་ཀ་འདི་དཔེ་གལ་ཆེན་པོ་ཆགས་ཡོད་རེད། འཛིན་གྲྭ་12་ནང་སློབ་ཕྲུག་ཕྲུ་གུ་300་འདི་ཨ་ནི་འཛིན་གྲྭ་གཞི་རིམ་སློབ་གྲྭ་ནང་བསྐྱོད་དགོས་ཀྱི་ཡོད་ལབ་པའི་འདྲ་བོ་འདི་འདྲའི་ཆ་རྐྱེན་མང་པོ་ཅིག་ཡོད། ད་ལྟ་ཕྲུ་གུ་གསུམ་ནང་ད་ལྟ་གཞན་དག་འདི་ཉམ་ཐག་འདི་ལ་འདི་འདྲའི་གལ་ཡོད་མ་རེད་ཞུ་ཡ་ཡིན་ལགས་འོང་། ཨ་ནི་ཉམ་ཐག་གི་སློབ་ཡོན་རོགས་རམ་རག་གནང་མཁན་ཁྱིམ་ཚང་གཅིག་ལ་གལ་སྲིད་ཕྲུ་གུ་གསུམ་ལས་ལྷག་པ་ཡོད་པ་ཡིན་ན་འདི་གཉིས་གཉིས་ཀ་རག་རེད་མ་རེད། ད་འདི་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་གི་མཐུན་རྐྱེན་གྱི་ཉེ་དུས་འདི་ཞུ་ཆོག་མེད་ལབ་ཡ་འདི་གསལ་པོ་འདྲ་ཞིག་ད་འདི་ཡིན་དུས་འདི་ནང་ལོགས་གལ་སྲིད་ཁོ་རང་གི་ཕ་ནས་ཉམ་ཐག་འདི་ལེན་པ་ཡིན་ན་ཚུར་ཕྱོགས་འདི་རག་གི་མ་རེད། ད་ག་གི་ཡིན་ན་ཁོ་རང་གདམ་ག་རེད་བ་ལགས་འོང་། ལགས་སོ། ཨ་ནི་འཆི་མེད་ཚེ་དབྱངས་ལགས། ད་ལྟ་གོང་ལ་གསུངས་སོང་། ད་བཙན་བྱོལ་སྤྱི་ཚོགས་ཡིན་ན་འདྲ། ང་ཚོ་ཕྱི་ལོགས་ལ་ཡིན་པ་ཡིན་ནའི་གང་ལྟར་ཕྲུ་གུའི་གི་སློབ་ཡོན་འདི་ཧ་ཅང་མཐོ་དྲགས་པའི་རྐྱེན་གྱིས་ཁྱིམ་ཚང་མང་པོ་ཅིག་ལ་དཀའ་ངལ་འཕྲད་མཁན་ད་ག་ས་ག་ལ་མཐོང་ཡ་ཡོད་པ་ཅིག་རེད་ཤག་ཡིན་ནའི་སློབ་ཡོན་སྤྲད་མ་ཐུབ་པ་འདི་ཁྱིམ་ཚང་ཚོས་ཀྱི་ཕྲུ་གུ་སྐྱེས་མ་སྐྱེས་དང་མང་པོ་སྐྱེས་མ་སྐྱེས་ལ་ཁྱད་པར་འགྲོ་གི་ཡོད་རེད་ཡོད་མ་རེད། འདི་རྒྱུ་མཚན་གཙོ་བོ་ཅིག་ཡིན་ན་མིན་ན། ད་སྤྱིར་བཏང་ད་ཕྲུ་གུ་སྐྱེས་མ་སྐྱེས་ལབ་ཡ་དེ་ད་རྒྱུ་མཚན་མང་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ངའི་བསམ་ཚུལ་རང་ཡིན། འདི་ཡིན་དུས་ད་ལྟའི་ངའི་བསམ་པ་ལ་སྤྱིར་བཏང་ད་ལྟ་འདི་རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་ད་དཔལ་འབྱོར་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྔོན་མ་དང་མ་འདྲ་ག་རེ་ཡོད་ཟེར་ན། དེང་སང་ཡིན་པས་ན་མཐོ་སློབ་མང་པོ་ཅིག་ལ་ད་སློབ་ཡོན་འདི་དཔེ་རིན་གོང་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་དཔེར་ན་ཚོང་གི་འདི་འདྲའི་རིགས་མང་པོ་འདུག་བ། དམིགས་བསལ་གྱི་ད་ལྟ་དམིགས་བསལ་ད་ལྟ་ང་རང་ཚོ་གསོ་བའི་སྨན་པ་ལབ་ཡ་འདྲ་བོ་དང་། འདི་ནང་བཞིན་གྱི་བཟོ་སྐྲུན་སློབ་ཚན་འདྲ་བོ་དང་། འདི་ནང་བཞིན་སྨན་པའི་སློབ་སྦྱོང་དེ་འདྲའི་རིགས་སློབ་ཚན་ཁག་ཅིག་ལ་ད་དངོས་གནས་འབུམ་མང་པོ་ཞེ་པོ་ཅིག་སྤྲད་དགོས་རེད། ད་འདི་མིན་པའི་གི་སློབ་ཚན་མང་པོ་ཅིག་ལ་སྤྱིར་བཏང་ནས་གོང་ཆེན་པོ་ཅིག་ཆགས་ཡོང་དུས་ཕ་མ་མང་པོ་ཅིག་གཞི་རིམ་སྐབས་ལ་སྐད་ཞེ་དྲག་རྒྱག་གི་མ་རེད། ཡིན་ནའི་ད་མཐོ་རིམ་སླེབས་དུས་ཚང་མ་སྐད་ཤོར་གྱི་འདུག་བ། འདི་འདྲ་ཡིན་དུས་ད་ང་ཚོ་ད་ལྟ་ལོ་ཁ་ཤས་ཤིག་ནང་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་འདི་མཐོ་རིམ་གྱི་སློབ་ཡོན་གྲངས་ཀ་འདི་ཨ་ནི་སྔོན་མ་རྩིས་གཞི་ལ་ཞེ་པོ་ཅིག་འཕར་ཡོད་རེད། ད་འདི་ཡས་ང་ཚོས་ག་འདྲས་གནང་ཐུབ་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ད་ལྟ་ཤེས་རིག་གི་ད་ལྟ་སློབ་ཡོན་འདི་གའི་དེ་ཕལ་ཆེ་བ་ཅིག་ད་ང་རང་ཚོ་རོགས་དངུལ་རང་ལ་རག་ལུས་ཡོད་རེད། འདི་ཡིན་དུས་དངུལ་འདི་གའི་འདི་ང་ཚོ་རོགས་དངུལ་ནི་མེད་པ་ཡིན་ན་དམིགས་བསལ་གྱི་གནང་ཡ་དེ་འདྲ་ཡོད་མ་རེད། ཤེས་རིག་ལས་ཁུངས་ནས་དཔེར་ན་འདི་གའི་འདི་ལ་འབྱུང་ཁུངས་ཅིག་དགོས་ཀྱི་ཡོད་རེད་བ། ཁུངས་ཅིག་མེད་པ་ཡིན་ན་ང་ཚོ་གནང་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་ད་ལྟ་ལོ་ཁ་ཤས་ཤིག་ནང་ལོགས་ད་ལྟ་ང་རང་ཚོ་ཨ་རིའི་གཞུང་ནས་ད་USAID་ལ་སླེབས་པའི་དང་། འདི་ནང་བཞིན་གྱི་ད་ལྟ་ང་རང་ཚོ་བོད་རིགས་སྦྱིན་བདག་མང་པོ་ཅིག་དེ་འདྲ་ད་གསར་པ་མང་པོ་ཅིག་གིས་ད་དེ་འདྲའི་རོགས་པ་བྱས་ཡོང་དུས་ང་ཚོ་དངོས་གནས་ཕན་ཐོགས་བྱུང་ནས་ནི་ད་ལྟ་སྔོན་མ་200་ནང་གནང་བཞིན་པ་ད་ལྟ་ང་ཚོ་500་དེ་བ་ལ་སླེབས་བཏང་ཐུབ། འདི་འདྲ་ཡིན་དུས་ཤེས་རིག་ལས་ཁུངས་ནས་ད་སློབ་ཡོན་སྤྲད་ཐུབ་དང་མ་ཐུབ་དེ་ད་དེ་གས་ལ་རག་ལས་ཀྱི་ཡོད་རེད། དཔེར་ན་སློབ་ཡོན་ད་ཡིན་ནའི་ང་ཚོའི་གི་སློབ་ཡོན་དེ་ད་ག་ཚོད་ཐུབ་པ་དེ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ད་ལྟ་དངུལ་སྤྲད་དེ་ག་འདྲས་གཞི་བཞག་ཡོད་ཟེར་ན་སློབ་ཕྲུག་སོ་སོའི་གི་བརྒྱ་ཆ་ལ་གཞི་བཞག་པ་དཔེར་ན་ཁོ་རང་སློབ་ཕྲུག་དེ་གའི་འཛིན་གྲྭ་12་ཡིག་ཚད་ནང་60་ལས་མ་གཞི་ལེན་མེད་པ་ཡིན་ན་ཡང་དེ་ལས་དཔག་པའི་བརྒྱ་ཆ་30000་ཡིན་ན་40་ཡིན་ན་དེ་འདྲ་ཚད་ཅིག་ཡོད་རེད། ད་འདི་ནང་བཞིན་གྱི་ད་ཁོ་རང་བརྒྱ་ཆ་ཡར་མཐོ་རུ་ཕྱིན་པ་ཡིན་ན་འདི་ལ་དཔག་པའི་ད་དཔེར་ན་སློབ་ཡོན་70000 80 90 ད་གལ་སྲིད་ཁོ་རང་སྲིད་སྐྱོང་སློབ་ཡོན་འདྲ་བོ་ཆ་བཞག་པ་ཡིན་ན་ཕྲུ་གུ་དེ་བརྒྱ་ཆ་95་ཡིན་ན་ཁོ་འབུམ་གཅིག་རག་དེ་འདྲས་ཡོད་རེད། འདི་ཡིན་དུས་ད་ང་ཚོའི་གི་དམིགས་ཡུལ་དེ་ག་རེ་ཟེར་ན་ཕྲུ་གུ་སོ་སོ་མཉམ་དུ་ལ་སློབ་སྦྱོང་དེ་ལ་ཤུགས་རྒྱག་ཡ་ཅིག་འདི་མཉམ་དུ་ལ་ད་ཤེས་རིག་ལས་ཁུངས་ངོས་ནས་གང་ཐུབ་ཐུབ་ཅིག་གང་ཕྲུ་གུ་གང་མང་མང་ཅིག་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་བསྐྱོད་ཐུབ་ཡ་གི་དམིགས་ཡུལ་འདི་རེད་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་ཤེས་རིག་ལས་ཁུངས་ཀྱིས་སློབ་ཡོན་གྱི་རོགས་རམ་ལས་བྱ་མང་པོ་ཅིག་མང་རུ་བཏང་གནང་པའི་རྐྱེན་བྱས་རྗེས་ད་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ཡང་སྔོན་མ་དང་མི་འདྲ་གི་འགྱུར་ལྡོག་དང་གྲུབ་འབྲས་གསར་པ་འདྲ་ཅིག་ག་རེ་ག་རེ་ཐོན་གནང་ཐུབ་ཡོད་ན། ད་གྲུབ་འབྲས་ལབ་ན་ད་སྔོན་མ་ཡིན་ན་ང་ཚོའི་གི་སློབ་ཡོན་གྱི་ད་ལྟ་གནང་ཡ་གི་འདི་འདྲའི་ཆ་རྐྱེན་མང་པོ་ཅིག་ད་ང་ཚོའི་སློབ་ཕྲུག་སོ་སོའི་གི་དེ་འདྲའི་བརྒྱ་ཆ་དམིགས་བསལ་དེ་འདྲ་ཡོད་མ་རེད། ད་གལ་སྲིད་ཁོ་རང་འཛིན་གྲྭ་12་ནང་བརྒྱ་ཆ་75་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཁོ་གལ་སྲིད་60་ལེན་ཡིན་ན་རེད། 70་ལེན་ཡིན་ན་80་ལེན་ཡིན་ན་ཚང་མ་གཅིག་པ་རེད། ད་ཕྱིས་སུ་ང་ཚོ་ག་རེ་བྱུང་ཟེར་བརྒྱ་ཆ་གཞིར་བཟུང་བཞག་དུས་ཨ་ནི་སློབ་ཕྲུག་ངོས་ནས་ཨ་ནི་དཀའ་ལས་རྒྱག་ཡ་དེ། ད་ང་ཚོ་གལ་སྲིད་དཀའ་ལས་རྒྱག་པ་ཡིན་ན་ཨ་ནི་བརྒྱ་ཆ་ཡག་ག་བྱས། བརྒྱ་ཆ་ཡག་ག་ལེན་པ་ཡིན་ན་ཁོ་སློབ་ཡོན་ཡང་ཡག་ག་བྱས་རག་གི་ཡོད་པ་དེ། འདི་ནང་བཞིན་གལ་སྲིད་མཐོ་སློབ་ཡར་ཕྱིན་པ་ཡིན་ནའི་མཐོ་སློབ་སྐབས་ལ་ད་ཁོ་རང་ལོ་རིམ་དང་པོ་གཉིས་པ་ག་དུས་འགྲིམ་གྱི་ཡོད་ནའི་འདིའི་སྐབས་ལ་གལ་སྲིད་ང་ཚོས་ཀྱི་སྤུ་གུ་འདི་གི་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན་ཡང་འདི་སྒང་ལ་དམིགས་བསལ་ཁྲིད་གཅིག་དེ་འདྲ་སྤྲད་དགོས། དཔེར་ན་75%ལེན་པ་ཡིན་ན། ད་འདི་འདྲས་འདི་འདྲས་བྱས་ནས་ང་ཚོའི་གི་སློབ་ཕྲུག་ནང་ལོགས་ལ་སྔས་མ་དང་མ་འདྲ་སློབ་སྦྱོང་ཐོག་ལ་ད་ཏོག་ཙམ་དབྱིངས་དང་མ་སོང་ན་ཏོག་ཙམ་སྔས་མ་བརྩིས་ན་མང་རུ་ཕྱིན་ཤག་ད་སྤུ་གུ་ནང་ལོགས་ལ་འདི་འདྲའི་ཐོག་ལ་ང་ཚོས་འདི་སོ་སོའི་སྤུ་གུ་སོ་སོའི་གི་ང་ཚོའི་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་ན་ག་རེ་བྱེད་དགོས་ཟེར་ན། སློབ་ཕྲུག་སོ་སོའི་གི་ཡིག་ཚད་བཏང་ཚར་ནས་འདི་གའི་ཡིག་རྒྱུགས་གྲུབ་འབྲས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། གལ་སྲིད་ཁྱེད་རང་གིས་ཉུང་མཐའ་ལ་50%ལེན་མེད་ན་ང་ཚོའི་སློབ་ཡོན་དེ་མར་མུ་མཐུད་ཀྱི་ཡོད་མ་རེད། འདི་ཡིན་དུས་ད་དེང་སང་འདྲ་བོ་ཡིན་ན་སྔས་མ་50་འདི་དཀའ་ལས་ཁག་པོ་བྱུང་། ད་དེང་སང་སློབ་ཕྲུག་ཁག་ཅིག་75་དེ་འདྲས་ལེན་ཡོང་གི་འདུག་བ། མཐོ་སློབ་ནང་ལ་འདི་ལེན་ཡོང་དུས་སློབ་ཕྲུག་ནང་ལོགས་ལ་སྔས་མ་དང་མ་འདྲ་བའི་ད་འདི་འདྲས་ཅིག་གཏན་འབེབས་ཡོད་དུས་སྤུ་གུ་ཚང་མ་ནང་སློབ་ཕྲུག་ནང་ལོགས་ལ་ཏོག་ཙམ་ང་རྒྱལ་དང་མ་སོང་ན་སྐྱེས་བྱས་འདྲས་འདྲ་བོ་ཞིག་ཡོང་གི་འདུག་བསམ་གྱི་འདུག་ལགས་འོང་། ལགས་སོ། ད་འཆི་མེད་ཚེ་དབྱངས་ལགས་ཀྱི་སྒེར་གྱི་ངོས་ནས་དགོངས་ཚུལ་ཅིག་བཀའ་འདྲི་ཞུས་པ་ཡིན་ན། ད་ཤེས་ཡོན་གྱི་སློབ་ཡོན་སྤྲད་ཐུབ་མ་ཐུབ་ཀྱི་རྐྱེན་གཙོ་བོ་མིན་བྱས་སྤྱི་ཡོངས་ཀྱི་རྒྱ་གར་ནང་ལོགས་ནས་ད་བཙན་བྱོལ་བོད་མིའི་མི་འབོར་འཕེལ་རྒྱས་འགྲོ་ཡ་ལ་ཡ་ཐབས་ལམ་གཞན་དང་ད་ལྟ་བར་དུ་ཡང་དཀའ་ངལ་འཕྲད་པའི་གནས་ཚུལ་ག་རེ་ག་རེ་གཟིགས་གནང་གི་འདུག་ད་ལྟ་བུ་ད་འདི་ད་ཐུག་ས་དངོས་གནས་འདི་ད་དཔལ་འབྱོར་རང་རེད་བསམ་གྱི་འདུག་ད་དེ་གང་ཡིན་ཟེར་ན་ང་རང་ཚོ་འདི་བ་ལ་ད་སྐྱབས་བཅོལ་ལ་ཡོད་དུས་སོ་སོ་ལ་དམིགས་བསལ་གྱི་ད་ཡོང་ཁུངས་ཀྱི་གཞི་རྟེན་གཙོ་བོ་དེ་ཡོད་མ་རེད་བ། འདི་འདྲ་ཡིན་དུས་ད་དགུན་ཁའི་ཚོང་དེ་རྒྱབ་པ་དང་འདི་ནང་བཞིན་ཚོང་ཙག་གི་ཙིག་གི་རྒྱག་ཡ་དང་འདི་འདྲས་མ་གཏོགས་དམིགས་བསལ་གྱི་ད་ཡོང་ཁུངས་འདི་འདྲ་མེད་དུས་ཨ་ནི་ད་ཕ་མ་ཧོབ་ཏ་མེད་ལ་སྤུ་གུ་མཐོ་སློབ་འགྲོ་དུས་ཚང་མ་སྐད་ཤོར་ཡ་འདི་དཀའ་ངལ་དངོས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ད་ལྟའི་ཆ་ལ་འགྲོ་བ་ཡིན་ན་ང་ཚོའི་ཕ་མ་མང་པོ་ཅིག་ད་མཐོ་སློབ་འདི་ང་ཚོས་གལ་ག་རེ་ལབ་དགོས་རེད། འདི་འདྲས་ཅིག་མཐུན་རྐྱེན་སྦྱར་བ་ཡིན་ན་ཁོ་ཚོ་ལ་ཁེ་ཕན་ཞེ་པོ་ཞིག་ཡོད་པ་འདི་ང་ཚོ་གིས་ཧ་གོ་ཐུབ་ཀྱི་འདུག་འདི་འདྲས་ཡིན་དུས་འདི་ནས་ཤེས་རིག་ལས་ཁུངས་ངོས་ནས་ད་མཐོ་རིམ་སློབ་ཡོན་འདི་ལ་དམིགས་བསལ་ཞེ་པོ་ཅིག་གནང་དགོས་ཀྱི་འདུག་བསམ་ནས་ད་ད་ལྟ་ལོ་ཁ་ཤས་ཤིག་ནང་ལོགས་ལ་གྲངས་ཀ་སྤར་ཡ་ད་འདི་འདྲས་བྱས་ནས་བྱུང་རེད་ཞུ་ཡ་ཡིན་ལགས་འོང་། ལགས་སོ། ཨ་ནི་ད་དྲི་བ་ད་ག་མཚམས་བཞག་གི་ཡིན། ཨ་ནི་འཆི་མེད་ཚེ་དབྱངས་ལགས་གཞན་དག་འདི་གང་ཁ་སྣོན་སྐྱོན་ཡ་ཡོད་ན་གསུང་རོགས་གནང་། ད་དམིགས་བསལ་གྱི་ཞུ་ཡ་མེད། ཡིན་ནའི་ད་ང་ག་རེ་འབོད་སྐུལ་ཞུ་ཡ་ཟེར་ན་ད་ང་ཚོའི་ད་ལྟ་མཐོ་རིམ་གྱི་སྤྱི་བཏང་གི་ཤེས་རིག་ལས་ཁུངས་ངོས་ནས་ད་ད་ལྟ་ལས་ཀ་མང་པོ་ཅིག་ད་ལྟ་འགོ་ཚུགས་བྱས་ད་འདི་གའི་དེ་ད་མཐོ་རིམ་སློབ་ཡོན་ཡིན་ནའི་རེད། འདི་ནང་བཞིན་གྱི་ད་ལས་གཞི་གཞན་པ་མང་པོ་དགེ་རྒན་འོས་སྦྱོང་གནང་འདི་སྐོར་འདི་ནང་བཞིན་མདུན་ལམ་ཁོ་རང་ཚོ་གི་མང་པོ་ཞིག་གནང་འདི་སྐོར་ད་འདི་གའི་དེ་མང་པོ་ཅིག་འདི་ལས་གཞི་དེ་འགོ་ཚུགས་དུས་ད་མཇུག་སྐྱོང་བྱས་ལ་ཡིན་ང་ཚོའི་ཤེས་རིག་ལས་ཁུངས་ལ་ད་ལྟ་དངུལ་གྱི་ད་རུང་ད་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ཡིན་དུས་ཚང་མས་ཀྱི་ད་འདི་གའི་དེ་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་འདི་ལ་ནི་ཚང་མས་ཀྱི་འགན་བཞེས་ནས་ནི་རྒྱབ་སྐྱོར་ད་དུང་ཡིན་ན་མུ་མཐུད་ནས་གང་མང་མང་ཞིག་གནང་ཐུབ་ན་དཔེ་ཕན་ཐོགས་ས་རེད། གང་ཡིན་ཞུ་ན་ང་ཚོའི་གི་དཀའ་ངལ་ཆེ་ཤོས་ཅིག་འདི་དངུལ་སྒང་ལ་ཐུག་བསྡད་ཤག་ད་ད་ལྟ་བར་ལམ་ལོ་གཉིས་གོང་ལ་ད་ལྟ་USAIDསླེབས་དུས་ཁ་ལ་ང་ཚོ་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་ཐུབ་ཡོད་ཤེས་རིག་ལས་ཁུངས་འདྲ་བོ་ཡིན་ན། འདི་ཡིན་དུས་ད་འདི་འདྲའི་འདྲ་བོ་ཡང་བསྐྱར་ང་ཚོའི་བོད་པའི་ངོས་ནས་ད་ག་དུས་ཡིན་ནའི་ང་ཚོ་ཕྱི་རྒྱལ་ལ་ལག་པ་ཟེར་མ་དགོས་ཤག་ང་རང་ཚོ་བོད་པའི་རང་གི་འདི་འདྲའི་ཐོག་ནས་ག་ལེ་ག་ལེ་ག་ལེ་མང་པོ་ཆགས་པ་ཡིན་ན་ང་ཚོས་ད་ལྟ་ཤེས་རིག་ད་ལྟ་བོད་པའི་གི་སློབ་ཕྲུག་ཤེས་ཡོན་དེ་སྤྲད་ཐུབ་ཡས་ཀྱི་ནི་ག་ལབ་དགོས་རེད། ང་ཚོ་གདེང་ཚོད་དེ་སླེབས་ཀྱི་རེད་ཞུ་ཡས་ཡིན། འདི་འདྲ་མེད་པ་ཡིན་ན་ནི་ང་ཚོ་འདི་ཏོག་ཙམ་འཐབ་རྩོད་དང་ག་རེའི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད་བསམ་གྱི་འདུག་ལགས་འོང་། ཐུགས་རྗེ་གནང་། ལགས་སོ། འཆི་མེད་ཚེ་དབྱངས་ལགས་ཐུགས་རྗེ་ཆེ། ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་ས་ནི་ཤེས་རིག་ལྷན་ཁང་གི་ཟུང་དྲུང་དང་མཐོ་སློབ་དང་གཞི་རིམ་སློབ་ཡོན་གྱི་འགན་འཛིན་འཆི་མེད་ཚེ་དབྱངས་ལགས་རེད། ད་རིང་ལས་རིམ་ནང་མཉམ་ཞུགས་གནང་བྱས་ལན་འདེབས་དེ་གའི་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། འཆི་མེད་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ།